ཉི་མ་ཐག་ཆོད། ལགས་སོ་ལགས་སོ། ཨ་ནི་ཉི་མ་ཐག་ཆོད་ཀུ་ཅོ་ཅིག་ད་ལྟ་ངའི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་ཝ་ཊི་སེབ་ཚང་མ་ང་ལབ་ཚར་ཡིན་ར། ད་ཡིན་ནའང་ངེད་ཀྱི་ཡོ་ག་སེ་མེ་སེན་ཇར་ནང་ཡོད་རྒྱུ་གི་མེམ་བར་ཚང་མ་ལབ་ཐུབ་མི་འདུག་ག་ཤེ་ན། ཕེ་སི་བུག་དེ་ཧེག་ཆགས་རེད་བ་ད། ཨ་ནི་ངེད་ཀྱི་ཕེ་སི་བུག་དེ་དང་ལག་པ་བར་འཆང་ཐུབ་མི་འདུག་ཁོ་ཡང་ངེད་ཀྱི་ཕེ་སི་བུག་ནང་འཛུལ་སོང་། ཡ་ཡ་ད་ཡག་པོ་བྱུང་རེད། ཨ་ནི་ཁྱོད་སྤྱང་པོ་བྱུང་ཤག་སྤུ་གུ་གཉིས་ཀྱིས་པེ་ཤ་བཏང་འདུག་ཡ་ཡ། ཨ་ནི་ཁྱོད་སྐུ་མཁྱེན་ཁྱོད་ཀྱི་སི་ཊོ་རི་ནང་ལ་ཨ་ནི་སྐད་གྲགས་ཡང་ག་ཅི་ཧེག་བྱས་རེད་ལ་ཨ་ནི་སྐུ་མཁྱེན་དེ་བྱེད་རོགས་བྱེད་ཨ། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ང་གི་བརྙན་ཐུང་གཅིག་མ་ལས་ཀ་མེད་ཐུག་སོང་ཡོད། ག་ཅི་ན་ང་ཚོ་ཚང་མ་ལ་ཕན་ཐོགས་ཡོད་པའི་བརྙན་ཐུང་ཅིག་རེད། དེང་སང་གི་སྤྱི་ཚོགས་དེ་ཚང་མ་དྲ་རྒྱ་གི་སྤྱི་ཚོགས་རེད་བ། འོ་དེ་གི། ཨ་ནི་ང་ཚོ་མི་ཚང་མ་ལོ་ལ་ད། ག་ལོར་ཏེ། ལག་ཐོག་ཁ་པར་མེད་ཀྱོག་གང་ཡང་ཡོད་མ་རེད། ལྷག་པར་དུ་ལག་ཐོག་ཁ་པར་ཡོད་པ་ཞུགས་ལ། ཨ་ནི་ཕེ་སི་བུག་ཨིན་སི་ཊ་གྷ་རམ། ཨ་ནི་གུ་གལ་པེ། ཕོན་པེ། ད་དེ་ཚོ་ཚང་མ་མེད་ཀྱོག་ཅིག་གང་ཡང་དེང་སང་ཡོད་མ་རེད་བ། འོ་དེ་གི་ང་ཚོ་ཚང་མ་དང་འབྲེལ་བ་ཆགས་འདུག་ང་ཚོ་ཚང་མ་འབྲེལ་བ་ཆགས་ཡོད་སོང་ཙང་ཨ་ནི་ངས་བརྙན་ཐུང་དེ་བཟོ་གི་ཡོད། ཨ་ནི་ལྷག་པར་དུ་དེ་འདྲ་ང་ལ། ང་རང་རང་ལ་རེད་ད། ང་རང་རང་ལ་ཨ་ནི་ང་རང་ངོ་ཤེས་པ་ཅིག་གིས་ཨ་ནི། མེ་སེན་ཇར་ཕེ་སི་བུག་དེ་ཧེག་ཆགས་བྱས། ད་དེ་ཁ་ཐུག་ལབ་བཞག་ཟེར་ན་ང་ཚོ་ད་ལྟ་ཨ་པ་ཏི་སི་བི་ལ་རྒན་དབྱངས་ལགས། རྒན་བཀྲ་ཤིས་དབྱངས་འཛོམས་ཟེར་ནས་བཞག་འདུག་ཡ། ཕེ་སི་བུག་གི་མིང་ལ། རྒན་བཀྲ་ཤིས་དབྱངས་འཛོམས་ལགས་ཀྱི་ཕེ་སི་བུག་དེ་ཧེག་ཆགས་ཤག་ཨ་ནི་ང་དང་རྒན་བཀྲ་ཤིས་དབྱངས་འཛོམས་ལགས། དེ་འདྲ་ཕེ་སི་བུག་དང་ཨིན་སི་ཊ་ག་རེ་ཟེར་དེ་མེ་སེན་ཇར་ཚོ་འབྲེལ་བ་ཡོད་རེད་བ། འོ་དེ་གི་ཨ་ནི་ཁ་སང་ཉི་མ་གཅིག་གཉིས་ཙམ་སྔོན་ལ་ང་ལ་ཆུ་ཚོད་8དང་ཕྱེད་ཀ་ཙམ་ང་ལས་ཀ་ཡོད་པའི་སྐབས་སུ་ལས་ཀ་ལ་ཡོད་རེད་བ། འོ་དེ་གི་སྐབས་སུ་ཨ་ནི་རྒན་ལགས་ཀྱི་མེ་སེན་ཇར་དེ་ཧེག་ཆགས་བྱས་དེ་རྒྱ་གར་ཅིག་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་རྒྱ་གར་དེ་གིས་ང་ལ་འབྲེལ་བ་བྱས་བྱས། ཨ་ནི་ག་རེ་ལབ་སོང་ལབ་ན། སྤྱིར་བཏང་གི་ངས་དེ་གི་ལགས་ཟེར་ལ་སྐད་ཆ་བཤད་ཚར་བའི་གཞུག་ལ་ཁོ་གིས་ཨ་ནི་མེ་སེ་ཇི་ག་རེ་ག་རེ་བཏང་པ་ཚང་མ་བཞག་དགོས་ར། ཨ་ནི་ཁོ་གིས་ག་རེ་ལབ་སོང་ལབ་ན། ཧེ་ལབ་སོང་ར། ཧེ་ལོ་ལབ་སོང་ར། ཨ་ནི་ངས་ཧེ་ལབ་ཡིན་པ། ང་རྒན་ལགས་ཡིན་ཤག་ཤག་བྱས་ད། ཨ་ནི་རྒྱ་གར་དེ་གིས། ཁྱོད་རང་དེ་འདྲ་ག་པར་ཡོད་ས། ཨ་ནི་ང་དེ་འདྲ་ལས་ཀ་ལ་ཡོད་ལབ་ཡིན་པ། ག་པར་ལ་ས། ཨ་ནི་ཆོས་ནོར་ཧའུ་སི་ལབ་ཡིན་པ། ཨ་ནི། ཨ་ལས་ལབ་སོང་། ཨ་ནི་ང་ཁྱོད་རང་ལ་རེ་བ་ཅིག་ཡོད་ས། ཨ་ནི་ལབ་དང་རྒན་ལགས་ལབ་ཡིན་པ། ཨ་ནི། ང་ཡི་གྲོགས་པོ་ཅིག་ལ་པེ་ཤག་ཅིག་བཏང་དགོས་འདུག་ས། ངས་ཁྱོད་རང་ལ་སང་ཉིན་ཞོགས་ཀས་སྔ་པོ་ནས་ཕར་བཏང་ཡོང་དགོས་ས་ཡོད་པེ་ཤག་ཨ་ནི་ང་ལ་སྐུ་ཅིག་བཏང་རོགས་བྱེད་དང་ལབ་སོང་ཡོད། གྲོགས་པོ་དེ་ལ་བཏང་དགོས་འདུག་གྲོགས་པོ་ལ་བཏང་རོགས་བྱེད་དང་ལབ་སོང་ཡོད། ཨ་ནི་ངས་ཡ་ཡ་ཡིན་ད་ཡིན་ལབ་ཡིན་པ། ཨོ་ཁེ་ལབ་ཡིན། ཨ་ནི་འདི་ནས་ཁྱོད་རང་ལ་གུ་གལ་པེ་ཡོད་པས་ས། ད་གུ་གལ་པེ་བརྒྱུད་ནས་བཏང་དགོས་རེད་བ། ཨ་ནི་ཡོད་ལབ་ཡིན་པ། ཨ་ལས་ས། ཨ་ནི་ཁྱོད་རང་གུ་གལ་པེ་ཡོད་ན་ཨ་ནི་ང་ལ་གྲོགས་པོ་ཅིག་ལ་བཏང་རོགས་བྱེད་དང་ལབ་སོང་། ཨོ་ཁེ་ལབ་ཡིན་པ། ཨ་ནི་ཁོ་གིས་ང་ལ་གུ་གལ་པེ་ནམ་བར་དེ་ཁ་ཐུག་བཏང་སོང་ཡོད། ང་གཉིས་ཕར་ཚུར་མེ་སེ་ཇི་ཞེ་པོ་ད་བཏང་ཡོད་མ་རེད། ཨ་ནི་ངས་ཕར་སྐད་ཆ་ཞིག་བཤད་ཡོད། སྐད་ཆ་ཞིག་བཤད། སྐད་ཆ་དེ་ལ་ཡང་ཚུར་ལན་བརྒྱབ་ཤག་ལན་རྒྱག་ཡ་དེ་ཁོའི་ཝོའི་སི་མེ་སེ་ཇི་དེ་ནི་སྐད་ཆ་བཤད་ནི་མ་རེད་ད། ཁོ་གིས་ཚུར་ཊའིབ་བྱས་བྱས། ཨོ་ཁེ་ལབ་སོང་། ག་ཅི་ན་ངས་སྐད་ཆ་བཤད་ཆོག་འདུག་ཁོས་གོ་ཚོད་སུ་ལབ་གི་ཡོད་ར་ད། ངའི་སྐད་ཆ་དེ་བོད་སྐད་ཐོག་ནས་བཤད་རེད། འོ་དེ་གི་ཡང་ང་དོགས་པ་གཅིག་ག་རེ་ཟ་གི་འདུག་ལབ་ན། ཁོ་དང་རྒྱ་གར་ཡིན་པ་གང་ཞིག་ལ་རྒྱ་གར་དེ་དང་བོད་པ་ཅིག་འབྲེལ་བ་མེད་ན་བསམ་བསམ་གྱི་མེད། ག་ཅི་ན་ང་ཚོ་གི་བོད་སྐད་ཐོག་ནས་ཕར་སྐད་ཆ་བཤད་ཆོག་དེ་ཡང་ཁོ་གི་ཡང་མིན་ན་བོད་སྐད་ཏིག་ཙམ་ཁྲ་ལ་ཕྲན་བུ་ཞིག་བཤད་ཀྱི་ཡོད་རེད། ཡང་མིན་ན་བོད་པ་ཅིག་དང་འབྲེལ་བ་ཡོད་རེད། ད་གཅིག་འགྲོ་ས་མི་འདུག་ཨ། གང་ལྟར་མི་འདུག་ཨ་ནི་ད་ག་བ་ལབ་སོང་། ཨ་ནི་ངས་འོ་སྐད་ཆ་བཤད་ཡིན་པ། ཨ་ནི་ཁོ་གིས་ཨོ་ཁེ་ལབ་སོང་། ཨ་ནི་ཁོས་གུ་གལ་པེ་ནམ་བར་དེ་བཏང་སོང་ར། གུ་གལ་པེ་ནམ་བར་བཏང་བ་དང་ཨ་ནི་དེ་གི་རྗེས་ནས་ཁོས་ང་ལ་ཚུར་ཊའིབ་བྱས་མ་སོང་། ཨ་ནི་ངས་ད་རྒན་ལགས་ཡིན་ཤག་ཤག་བྱས་བྱས་གུ་གལ་པེ་ནམ་བར་བཏང་བ་དང་ཁ་ཐུག་གུ་གལ་པེ་ལ་འགྲོ། ཨ་ནི་པེ་ཤ་བཏང་ཡག་འགོ་བཙུགས་ཡིན་པ། པེ་ཤ་བཏང་ཡག་འགོ་བཙུགས་པ་དང་ཁོ་གིས་གུ་གལ་པེ་ནམ་བར་དེ་ཁོ་ལ་མནན་པ་དང་ཡོད་རྒྱ་གར་མིང་ཐོན་སོང་། རྒྱ་གར་མིང་ཐོན་སོང་ཡོད། ད་དེ་ག་རེ་ཡིན་ན་བསམ་ས། མིང་རྒན་ལགས་ཀྱི་མིང་ཐོན་གྱི་རེད་བ། ད་ང་དོགས་པ་ཟ་སོང་ཡོད། རྒྱ་གར་མིང་ཐོན་སོང་གུ་གལ་པེ་ནམ་མིང་དེ་གི་ནང་ལ། ཨ་ནི་ཁ་ཐུག་གི་ང་ཕར་བེག་འགྲོ་ཡོད། མེ་སེན་ཇར་ནང་ལ་འགྲོ་ཡིན་པ་རང་འཇགས། ཨ་ནི་དེ་ནས་རྒན་ལགས་ལ་སྐད་ཆ་བཤད་ཡིན་པ། སྐད་ཆ་བཤད་ཆོག་དེ། འགྲོ་གི་མི་འདུག་ག་བྱས་ན་ཁོ་གིས་ཁོ་རང་Google Pay་དེ་ནམ་བར་དེ་བཏང་ཚར་བ་དང་ང་བྷི་ལོག་བཏང་ཚར་ཤག་ད་དོགས་པ་ཟ་ས་གཉིས་སླེབས་སོང་ང་། དང་པོ་དེ་Google Pay་གི་མིང་དེ་རྒྱ་གར་མིང་གཅིག་ཐོས་སོང་། དེ་ནས་ཚུར་ཡོང་ནས་རྒན་ལགས་སྐད་ཆ་བཤད་པ་དང་སྐད་ཆ་བཤད་རྒྱུ་འགྲོ་གི་མི་འདུག་བྷི་ལོག་བཏང་ཚར་འདུག་ད་རྒན་ལགས་མ་ཡིན་པ་ཁྱབ་ས། ད་དེ་ནས་ང་པེ་ཤ་བཏང་ཡས་མཚམས་བཞག་ཡིན། ཨ་ནི་དེ་ནས་སི་ཀེ་མར་ཡིན་ཡིན་ཤག་ཤག་བྱས་ཡོད། ཨ་ནི་དེ་ནས་ད་རྒན་ལགས་ལ་འབྲེལ་བ་ཆོག་བསམ་ས། ཨ་ནི་རྒན་ལགས་ལ་ཕར་འབྲེལ་བ་བྱེད་ཐུབ་མ་སོང་། ག་ཅི་ན་ང་གཉིས་སྔོན་ལ་མེ་སེན་ཇར་དང་ཕེ་སི་བུག་འབྲེལ་བ་ཡོད་རེད་བ། ཨ་ནི་དེ་ལ་ནི་དེ་ནི་རྒྱ་གར་དེ་གི་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་འདྲ་རེད། ད་རྣམ་པ་ཚོ་ཨ་ནི་ཁ་སང་རྒན་བཀྲ་གཡང་གིས་དེ་འདྲ་ཨ་པ་ཏི་སི་བི་ལ་རྒན་ལགས་འདུག་བྱས་ནས་ཕྱག་ལས་གནང་གི་ཡོད་རེད། ཨ་ནི་ང་ལས་སྔོན་ལ་རྒན་ལགས་དང་འབྲེལ་བ་ཡོད་ཀྱོག་གི་ད་རྒན་ལགས་དང་འབྲེལ་བ་ཡོད་ཀྱོག་ཕེ་སི་བུག་ལ་འབྲེལ་བ་ཡོད་ཀྱོག་མེ་སེན་ཇར་འབྲེལ་བ་ཡོད་ཀྱོག་རེད་བ། ཨ་ནི་འོ་དེ་རྒན་ལགས་དང་འབྲེལ་བ་ཡོད་ཀྱོག་གི་རྒན་ལགས་ཀྱི་ཨ་ནི་རོགས་པ་དེ་འདྲ་གི་མི་གཉིས་ཙམ་ཅིག་གིས་དེ་ག་རེ་ཟ། པེ་ཤ་བཅོམ་ཚར་བཞག་ཡོད། ཨ་ནི་ད་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་རྒན་བཀྲ་གཡང་གིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་ཝ་ཙབ་དང་ཨིན་སི་ཊ་གྷ་རམ་ཚོ་ལ་ཕར་གསལ་བཤད་བྱས་ཡིན། ང་གི་ཕེ་སི་བུག་དེ་ཧེག་ཆགས་བཞག་ཟེར་ཡོད། ད་ཡིན་པའི་ནི་ལས་ཁོ་ཕེ་སི་བུག་དེ་ཨ་ནི་བཞག་རྒྱ་གར་དེ་གི་ཧེག་བྱས་ཚར་བ་སོང་ཙང་ཨ་ནི་རྒན་ལགས་ལག་པ་འཆང་ཐུབ་ཀྱི་མི་འདུག་ས། ག་བྱས་ན་ཁོ་སྒོ་རྒྱག་ཡ་དང་དེ་འདྲ་གས་བྱེད་ཐུབ་ཀྱི་མི་འདུག་ས། ཨ་ནི་གལ་སྲིད་ཡང་དེ་འདྲས་ཀྱི་གོ་རྟོགས་སྒོ་རྒྱག་ཡ་གི་གོ་རྟོགས་རྒན་ལགས་ཀྱི་ཕེ་སི་བུག་དེ་མེད་པ་བཟོ་ཡ་གི་གོ་རྟོགས་འདྲ་པོ་དེ་ལ་ཡོད་པ་ཡིན་ན་རྣམ་པ་ཚོ་སྐུ་མཁྱེན་རྟོགས་ཡོད་པ་ཡིན་ན་ཨ་ནི་ང་ལ་དེ་ལ་ཀོ་མེན་བྲི་རོགས་གྱིས། མཆན་བསྐྱོན་རོགས་གྱིས། ཡང་ཁོ་མེད་པ་བཟོ་ཡ་གི་ཁྱད་པར་ཡོད་རེད་བ། ག་བྱས་ན་རྒན་ལགས་ཀྱི་མེ་སེན་ཇར་དང་ཕེ་སི་བུག་དེ་བརྒྱུད་བྱས་རྒན་ལགས་ཀྱི་འབྲེལ་བ་ཡོད་ཀྱོག་ཚོ་གི་ཡང་པེ་ཤ་མང་པོ་ཞིག་བཅོམ་སྲིད་པ་རེད་བ། ག་བྱས་ན་རྒན་ལགས་ཡིན་ཤག་ཤག་བྱས་བྱས་ཨ་ནི་གཞན་དག་དེ་གི་པེ་ཤ་བཏང་སྲིད་པ་རེད་བ། འོ་དེ་འདྲ་རེད། ད་རྣམ་པ་ཚོ་ངས་གཅིག་ག་རེ་ཞུ་གི་ཡོད་ཟེར་ན་ཡོད། རྒན་ལགས་གཅིག་པུ་མ་རེད། ང་ཚོ་དེ་འདྲ་གི་དུས་ཚོད་དེ་ལ་ཨ་ནི་དྲ་རྒྱ་གི་དུས་ཚོད་རེད། ཕེ་སི་བུག་མེ་སེན་ཇར་ཨིན་སི་ཊ་གྷ་རམ་ཨ་ནི་གུ་གལ་པེ་ཚོ་ཚང་མ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཚང་མ་ལ་ལག་ཐོག་ཁ་པར་ནས་ཡོད་པ་རེད། ང་ཚོ་ཚང་མ་སུ་ལ་ཡིན་ན་ཡོང་སྲིད་པ་རེད། སོ་སོ་གི་མེ་སེན་ཇར་ཚོ་ད་ཧེག་བྱེད་ཤེས་པ་ཡོད་བ། སྐབས་དེ་དུས་ཨ་ནི་སོ་སོ་གཞི་ནས་ཧ་གོ་རེད་བ། དེ་འདྲ་སོང་ཙང་དེ་མ་ཡོང་ཡས་ཀྱི་ཆེད་དུ་ངས་དེ་འདྲ་བརྙན་ཐུང་དེ་བཟོ་གི་ཡོད། དེ་འདྲ་ང་ལ་བྱུང་ཚར་བ། ང་རང་གི་པེ་ཤ་ད་ཤོར་ཡོད་མ་རེད། དེ་ནས་རྒན་ལགས་དང་ང་འབྲེལ་བ་ཡོད་པ་སོང་ཙང་འདུག་བྱས་ནས་ང་ལ་སླེབས་རེད་ཁ་སང་། ཨ་ནི་རྣམ་པ་ཚོ་ལ་མ་ཡོང་ཡས་ཆེད་དུ་ཨ་ནི་ངས་བརྙན་ཐུང་དེ་བཟོ་གི་ཡོད། བརྙན་ཐུང་དེ་བཟོས་པ་ཙམ་མ་ཡིན་པ་རྣམ་པ་ཚོ་གིས་ཨ་ནི་སོ་སོ་རོགས་པ་རེད། ཕ་མ་སྤུན་མཆེད་རེད། དགའ་ཉེ་སྤུན་མཆེད་ཚང་མ་ལོ་ལ་དེ་གི་བརྙན་ཐུང་དེ་ཨ་ནི་ཤེར་བྱེད་རོགས་གྱིས་ཟེར་ཡོད། བརྒྱུད་སྐུར་བྱེད་རོགས་གྱིས། ག་བྱས་ན་ང་ཚོ་ཚང་མ་ལ་ཕན་ཐོགས་ཡ་ཅིག་རེད། འོ་དེ་གི་ཡང་ང་རང་གི་བི་ཝར་འཕར་ཡས་དང་ཨ་ནི་སབ་སི་ཀ་རའིབ་འཕར་ཡས་དང་དེ་འདྲའི་གི་བསམ་བློ་གང་ཡང་མེད་ཡོད། རྣམ་པ་ཚོ་གིས་བརྒྱུད་སྐུར་བྱས་ན་ནི་ང་ཚོ་ཚང་མ་ལ་ཕན་ཐོགས་རེད། ང་ཚོ་ཚང་མ་ལ་དེ་ཡོང་མ་སྲིད་པའི་གང་ཡང་མ་རེད། དེ་ནས་སྔོན་ལ་ཞུས་པ་ནང་བཞིན་དེང་སང་གི་དུས་ཚོད་དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་། རྣམ་པ་ཚོ་བརྒྱུད་སྐུར་བྱེད་རོགས་གྱིས། ཨ་ནི་ངས་ད་གལ་ཆེན་པོ་གཅིག་ག་རེ་ཞུ་དགོས་ཟེར་ན་རྒན་བཀྲ་གཡང་། རྒན་བཀྲ་གཡང་དང་འབྲེལ་བ་ཡོད་ཀྱོག་གི་ཨ་ནི་མི་ཚང་མ་ལོ་ལ་ཞུ་གི་ཡོད་ཡོད། དེ་འདྲ་རྒན་བཀྲ་གཡང་གི་ཝ་ཙབ་ག་རེ་ཟ་དེ་ཕེ་སི་བུག་དེ་ཧེག་ཆགས་ཤག་ཨ་ནི་རྣམ་པ་ཚོ་ལ་རྒན་བཀྲ་གཡང་གི་ཨ་ནི་མེ་སེན་ཇར་དེ་བརྒྱུད་བྱས་ང་ལ་པེ་ཤ་ཅིག་བཏང་རོགས་བྱེད་དང་ཟེར་དེ་འདྲ་སླེབས་པ་ཡིན་ན་རྒན་ལགས་ལ་ཁ་ཐུག་ཁ་པར་བཏང་བྱས་འབྲེལ་བ་བྱེད་རོགས་གྱིས་ཟེར་ཡོད། ག་བྱས་ན་རྒན་ལགས་ཀྱི་དེ་ཧེག་ཆགས་ཚར་བ་སོང་ཙང་ཨ་ནི་བརྒྱ་ཆ་100་ཡོང་གི་རེད། དེ་ཏན་ཏན་སླེབས་ཀྱི་རེད། ཧེག་ང་ལ་པེ་ཤ་ཅིག་བཏང་རོགས་བྱེད་དང་ཟེར་ནས་སླེབས་ཀྱི་རེད་རོ། ཁོ་གིས་རྒན་ལགས་ཀྱི་དེ་མེད་པ་བཟོས་མ་ཚར་བར་དུ་ཁོ་གིས་ཁ་ད་སི་ཀེ་མར་དེ་གིས་པེ་ཤ་བཅོམ་ཡ་འགོ་བཙུགས་རྐྱང་བྱེད་ཀྱི་རེད། དེ་འདྲ་སོང་ཙང་རྒན་ལགས་དང་འབྲེལ་བ་ཡོད་ཀྱོག་ཚང་མ་གིས་ཨ་ནི་རྒན་ལགས་ཀྱི་མིང་ཐོག་ནས་བཀྲ་ཤིས་གཡང་འཛོམས་ཀྱི་ཐོག་ནས་དེ་འདྲ་སླེབས་སོང་ན། ཨ་ནི་རྒན་ལགས་ལ་ཁ་ཐུག་ཁ་པར་བཏང་བྱས་འབྲེལ་བ་བྱེད་རོགས་གྱིས་ཟེར་ནས་རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་པེ་ཤ་མ་བཏང་རོགས་གྱིས་ཟེར་ནས་གསུང་གི་འདུག་ཡོད། འོ་དེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་གིས་བརྒྱུད་སྐུར་གང་མང་མང་བྱེད་རོགས་གྱིས། ལགས་སོ། ཨ་ནི་ངས་དེ་འདྲ་ང་རང་ལ་རྒན་བཀྲ་གཡང་གི་མེ་སེན་ཇར་བརྒྱུད་ནས་ཚུར་ཊ་ཕིང་སླེབས་ཀྱོག་ཚོ་དང་རྒྱ་གར་དེ་ལ་ངས་ཕར་ག་རེ་ག་རེ་ཅིག་བྱས་ཀྱོག་ཚང་མ་དེ་ལ་བཞག་བཞག་གི་ཡིན། དེ་ནི་མ་ལ་སི་ལ་སྐད་ཆ་ལ་སི་ལ་བཞག་བཞག་གི་ཡིན། ཨ་ནི་རྒྱ་གར་དེ་གི་གུ་གལ་པེ་ནམ་བར་དེ་ངས་དེ་ལ་བཞག་བཞག་ཡིན། མགོ་ནས་མཇུག་བར་བཞག་བཞག་གི་ཡོད། འོ་དེ་གི་ནམ་བར་དེ་ཐོག་ལ་སླེབས་སོང་ན། ཨ་ནི་རྣམ་པ་ཚོ་པེ་ཤ་མ་བཏང་རོགས་གྱིས། ལྷག་པར་དུ་ང་ཚོ་གི་དོ་སྣང་བྱེད་ཡ་གཅིག་ག་རེ་ཟེར་ན་ཕར་ཕྱོགས་དེ་གི་གུ་གལ་པེ་ནམ་བར་དེ་བླུགས་པ་དང་གུ་གལ་པེ་གི་མིང་དེ་ཡོད། མིང་ཁོ་རང་ཨོ་རི་ཇི་ན་ལི་ཇི་མ་ཇི་བཞིན་དོད་ཡོང་གི་རེད། དཔེ་ཆ་བཞག་ན་ང་གིས་གཞན་དག་གཅིག་ལ་པེ་ཤ་བཏང་རོགས་བྱེད་ལབ་ན་ངས་གུ་གལ་པེ་ནམ་བར་བཏང་གི་རེད་བ། ནམ་པར་བཏང་བ་དང་ང་ཡི་གུ་གལ་པེ་དེ་ལ་ཕ་ནས་ཚུར་པེ་ཤ་བཏང་ཡ་འགོ་བཙུགས་དུས་ང་ཡི་མིང་ཐོན་གི་རེད། ཉི་མ་ཐག་གཅོད་བྱས་བྱས་མིང་ཐོན་གི་རེད་བ། གལ་སྲིད་དེ་མ་ཐོན་པ་ཡིན་ན་ཨ་ནི་རྣམ་པ་ཚོ་དེ་ལ་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད། ལགས་སོ། རྣམ་པ་ཚོ་ཨ་ནི་སྐད་ཆ་མང་པོ་ད་ཡང་བསྐྱར་ཡང་བསྐྱར་སྐད་ཆ་བཤད་པ་འདྲ་བོ་བྱུང་སོང་། ཨ་ནི་ད་དོན་ངོ་མ་དེ་དོན་དག་དེ་ག་རེ་ཡིན་ཟེར་ན། རྒན་ལགས་དང་འབྲེལ་བ་ཡོད་ཀྱོག་ཚང་མ་གིས་ཨ་ནི་རྒན་བཀྲ་གཡང་གིས་བཀྲ་ཤིས་གཡང་འཛོམས་བྱས་བྱས་དེ་ལ་ཨ་ནི་པེ་ཤ་བཏང་ཟེར་ནས་དྲི་བ་བྱེད་མཁན་བྱུང་སོང་ན་མ་བཏང་རོགས་གྱིས་ཟེར་ཡོད། རྒན་ལགས་ལ་ཁ་ཐུག་ཞལ་པར་བཏང་བྱས་དྲི་བ་བྱེད་རོགས་གྱིས་ཟེར་ནས་རྒན་ལགས་ཀྱིས་དེ་གསུང་གི་འདུག་འོ་དེ་ད་ད་ག་རང་ཡིན་རྣམ་པ་ཚོ། ལགས་སོ།